རིང་ཏིས་ཅིག་བཙལ་ད། རོགས་པ་ཡི་ཆུན་པོ་དེ་འདི་ལས་ཤ། Guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ངས་Amazon ནས་ད་བུ་མོ་ལ་མི་འདྲ་འདི་ང་ཡིན་པ། Stroller ཁ་ཅིག་ཕན་ལས་ད། ད་འདི་ཡ་ངས་ཁ་སང་online མ་ང་ནས་སྡེ་བ་ལ་ར་བ་དེ་བཏང་བ་བསམ་ས། མོལ་ཚང་མ་སྐོར་ར་གས་ར་ར་མ་སོ། འདི་Amazon ནས་ང་ཡིན་པ། མོལ་ཚང་མ་སྐོར་ར་གས་ར་ར་མ་སོ། Pacific, Centro Mall, ཨ་ནི་ཁ་ས་Mall of Dehradun, ཨ་ནི་DIY, ཨ་ནི་ག་རེ། ག་རེ། འོ་དེ་ཚང་མ་ལྟ་ཡིན་ད་ར་ར་མ་སོ་ཡ། ལ་ཨ་ལ་ད་online ལ་ས་ཞིམ་པ་ཡ་ཏག་ཏག་ར་སོ། འདི་ག་ལ་ར་བ་མ་ཟད་ཚོན་ཁྲ་བི་པིང་ར་སོ་ཡ། དགའ་བོ་པི་བྱུང་སོ། དེ་ངོ་ཡིན་འདིར། ད་རྣམ་པ་ཚོ་འདི་ཆུ་ལོག་ལྟ་ན་ཡང་ཨེན་བསམ་གྱི་ཡོད་ཀྱི་ད། འདི་ད་ག་རེ། ཀོ་རེ་ན་ཀོ་ཆ་ནང་ལ་འདུག་བསམ་གྱི་ཡོད་ཀྱི་ད། ཡིན་ནས་འདི་འོ་འདི་མ་རེད། གཞན་པ་རེད་ཡ། ནག་ལོ་སྟོན་གྱི་ར་ནི་ཚ་བོ་རེད་ཡིན་ནས། འདི་ཡ་དཔེ་ཡག་པོ་འདུག་ཡ། ངས་ཁ་སང་video གཅིག་ན་མཐོང་སོང་ཡ། སྤུ་གུ་ལ་མི་འདས་ཕར་ཚུར་ཁྲིད་དུས་སེམས་པ་ལ་ཁ་ལོ། Stroller ག་ལ་རླུང་འཁོར་འདི་སྒར་ནས་ཡ་འདི་བྱས། འོ་འདི། ད་དུས་ཚོད་དང་སྤུ་གུ་དུས་ཚོད་དང་དུས་ཚོད་ལ་དཔག་ཡོད་ར། སྔོན་མ་ང་ཚོ་བ་དེ་ནི་གོ་བ་ཡོད་ར་ད། ཚ་བ་འདི་གི་ལ་འགྲོ་ཡ་ཤི་ད། འདི་ག་འདི་ལག་པ་ཨེ་འདིར་དེ། འདི་བ་ཞི་ད་གི་ག་ཞིར་འོ་དེ་མི་འདི་stroller ག་དམ། འདྲ་རེད་ལ་འདི་འདི་ག་ཞིག་data cable འདི་འདུག་ར། ཨོ། Okay, one, two, three. འདི། ད། ད་འདི་ག་ཞིག་རང་བས་ཨ་མ་མ། དང་པོ་དཔེ་འདུག་ད་འདི། འདི། འདི་ཁོ་ལ་རྐང་པ་གསུམ་འདུག་ད་འདི་ཡ་stroller ཨེ་འདྲ་ར། Stroller འདི་འདི་ག་ལ་ཨེ་འདྲ་བཞིན་ལྟ་ཡ་ར་དེ། ཨེ་འདྲ་བཞིན་ཡ། ཨེ་འདྲ་བཞིན་ལྟ། ཨེ་འདྲ་བཞིན་ལྟ་ར་ཉེ། ཨ་ནི་མི་འདི། རླུང་འཁོར་གང་ནས་on བྱས་རེད་ཤི་ད། ཨ་ནི་འདི་དོ། འདི་ལ་on བྱས་ཤི། འདི་ག་འདི་འགྲོ་ད། One, two, three, four. ཨ་ལས་four བར་དུ་འདུག་ཡ། དང་པོ་དེ་ག་རེ་ཞིག་ལབ་པ། འདི་ལ་ཡ་ལོགས་ཀ་ལོགས་ཀ་འདུག་ཡ་དཔེ་ཡག་པོ་འདུག་ཡ། དེ་ཁོ་སྐྱེ་ས་ཨ་ཡ། ཡག་པོ་ནས་ད། Color དཔེ་ཡག་པོ་རག་སོང་ཡ། ཆར་ཆེ་ཆེ་ནས། དང་པོ་དེ་རླུང་normal རེད་ཤག་གཉིས་པ་དེ་མིན་ཏེ་རླུང་ཡ་གྲང་མོ་རེད་ཤག་ཞུའི་གྲང་མོ་མ་ད། གསུམ་པ་དེ་ཡ། གྲང་ནས་འོང་ཚོ་དར་ཟིག་ཡི་ཡ་འོང་དེ་རླུང་རེད་ལ། ད་འདི་ན་སྟོན་འདུག་ད་ཡ་Amazon ག་ཞིག་འདི་ནང་ལ་ཡ། ཨ་ནི་བཞི་པ་ཅིག་ཡོད་ར། འོ་དེ་འདི་རེད་ཤག་ད་normal ཏག་ཏག་འོང་ཚོ་normal temperature ག་རླུང་ཅིག་ཡ། འོ་དེ་རེད་ལ་ཡ། Okay. ཨ་མ་རླུང་དཔེ་ཡག་པོ་འདུག་རླུང་ག་གམ་ཤུགས་ཤུགས་མ་སྟོན་འོང་ཉེ་ད་ཏྲ་ཏྲ་ཏ། དེ་གཉིས་པ་ར། Normal དེ་འོང་དེ་རེད་ཤག་ཡག་པོ་རག་སོང་ཡ། Okay, ད་ངས་འདི་ག་ཅི་རེད། བུ་མོ་ཡ་མ་stroller ཁྲིད་ར། འོ་དེ་དེ་ངས་འདི་གཡོག་འདི་གར་གི་ཡ་གཡོག་ལེ་དེ་ཤག་འདི་ཡག་པོ་རག་སོང་། འདི་ང་ལ་སྒོར་མོ་ཨ་ཚོ་རག་སོང་ལགས་པ། ཡན་ད་འདི་ལ་ཡ་སྒོར་མོ་འདི་རེད་ཤག་ཡན་ད་འདི་ལ་སྒོར་མོ་1000། 1000 ག་ཚོད་དང་། 1299 རེད་ཤག་ཨ་ནི་tax དང་མཉམ་དུ་བབས་ནས་1309 ལ་རག་སོང་ཡ། འོ་འདི་རུ་རེད་ཤག Okay. ཡ་bill འདི་ཚང་མ་འདུག་འདི་ཉི་མ་བཞི་ནང་སླེབས་སོང་ཡ། ཡག་པོ་བྱུང་སོང་། ངས་འོ་ནི་བྱས་འདི་མ་ང་འོང་བསམ་ས་ར། ཨ་ནི་མི་འདི་མ་ང་རང་ང་ཕ་ཆེན་ལ་ན་ཡ། མོ་མི་འདི་ཉིན་ཤས་stroller ནས་འདི་ཕར་ཚུར་ཁྲིད་ར། ཚ་བ་གི་ཡ། དབུགས་ནག་ཙ་ར་ཨེ་ཆགས་ཀྱི་འདུག་ཡ་ཉིན་ཤས། ཨ་ནི་ཚ་བོར་རྒྱག་ར་ཡ། ཨ་ནི་ངུ་ཉིན་ཤས། ང་ཚོ་བྱེད་སྟངས་ཤེས་མི་འདུག་འོང་འདི་རེད་ཤག་ངས་འདི་ངས་ར་ཤི་མ་ཤི་ཚེ་ང་ཡོད་ཚེ་ཡིན་ར་རག་མ་སོང་། Finally ང་རག་སོང་། དགའ་བོ་དཔེ་བྱུང་སོང་ལས་ར། ཨོ་ཁེ། ཨ་ནི་འདི་དང་མཉམ་དུ་ད་དེ་རིང་ང་ག་ཞིག་ཡིན་ལབ་ན། དེ་རིང་ང་ཞོགས་སྔ་པོ་ལངས་ཡིན་པ་ཡ། ང་ད་ལྟ་ལས་ཀ་ཡོད་མ་རེད། འོ་དེ་ང་ལྷོད་ལྷོད་བྱས་ནས་ངས་བརྙན་ཐུང་ཅིག་ལེན་ན་བསམ། ཏག་ཏག་ང་དེ་ཨ་མེ་ཛོན་ཅ་ལག་སླེབས་ས་ཡ། འོ་དེ་ཨ་ནི་ཡག་པོ་བྱུང་སོང་ཡ། ཅ་ལག་ད་ཚང་མ་རག་སོང་། ཨ་ནི་ད་ངའི་བུ་མོ་ད་ཟླ་བ་གསུམ་པ་ཁ་དེ་ནི་ད་རེས་དེ་ནི་ད་རེས་ག་ཚོད་རེད། ཟླ་བ་གསུམ་པ་ཁ་ཐོན་ནས་ཡ་ད་རེས་ཉི་མ་བདུན་བརྒྱད་ཙམ་འགྲོ་གི་རེད་ཡ། ཨ་ནི་ཁ་ས་འདི་ལ་འོང་བསམ་སོང་ག་རེ་གཞན་པ། ཞོགས་ཀས་འོ་མོ་སྔ་པོ་ལངས་ས་ཡ། ང་དེ་སྔ་པོ་ལངས་ཡིན་པ་ཚོད་སྔ་པོ་ལངས་བྱས་ཨ་ནི་ལས་ཀ་ཚང་མ་ཚར་སོང་ཡ། ཞོགས་ཀས་ཡར་ལངས་ཨ་མ་ཅིག་ཁ་ལག་དུས་ཡུན་གཉིས་ཁ་ལག་བཟོས་ཡིན་པ། ཁ་ལག་བཟོས། གྲོ་ཤ་བཟོས་ཡིན། གྲོ་ཤ་ནང་ལ་ཨོ་ཊི་ནང་ལ་སྒོ་ང་སེར་རིལ་དེ་མ་བླུགས་པ་བྱས་དཀར་པོ་དེ་བླུགས་ཡིན་པ། དཀར་པོ་དེ་ཡང་གཤག་བཅོས་བཏང་ཡོད་དང་ཨེ་འདི་ལ་དཀར་པོར་མགྱོགས་པོ་ཆགས་ཡོད་དང་དམར་དེ་མགྱོགས་པོ་བཟོས་ཡོད་དང་ཡ། འོ་དེ་དཀར་པོ་དེ་བླུགས་ཡིན། ཨ་ནི་ག་རེ་ཚྭ་ཏོག་ཙམ་བླུགས། ག་ཚད་ཏོག་ཙམ་བླུགས་ཡིན་པ། ཨ་ནི་ཡར་བསྐོལ། ཨ་ནི་འདི་ཁ་ས་མིག་ཤེལ་ནང་བཏང་། མིག་ཤེལ་ནེག་སི་ཨ་ནི་ཇ་ཚང་ནང་ལ་བཙགས། ཨ་ནི་ལི་ཁུའིཌ་སྤྲད་རེད་ཡ། འོ་དེ་སྐབས་གཉིས་ཐོན་སོང་། འདི་ནེག་སི་ལ་ནི་བྲོ་ཀོ་ལི་དང་ག་ཇར། ཨ་ནི་བིན་སི་ངས་མིག་སི་བྱས་ནས་ཨ་ནི་གཅིག་བཟོས་ཡིན་པ། ཨོ་ཁེ། ད་འདི་དུས་བཞི་ཁ་ལག་ཆགས་རེད་ཡ། འོ་དེ་བྱས། ཨ་ནི་འདི་བྱས་ནས་ཨ་ནི་ང་ཇ་ཡར་བསྐོལ། ཨ་ནི་ཇ་ཕུད་ལོགས་ཀ་བཏོན། ཨ་ནི་ཅོ་ཀུང་ག་ལ་ངའི་དགོན་པ་ལ་ཇ་ཕུད་ཕུལ་གྱི་ཡོད་ཡ། དཔལ་ལྡན་ལྷ་མོ་ལ་ཇ་ཕུད་ཕུལ་རོགས་བྱེད་དང་ལ་ཉི་མ་རྟག་པར་ད་ང་དང་འགྲོ་ཡ་རག་མོ་དང་སྤུ་གུ་དང་མཉམ་དུ་ཨ་ནི་ཅོ་ཀུང་ག་ལག་པ་བཏང་གི་ཡོད་ཡ། ཇ་ཕུད་བྱས་ཨ་ནི་ཉི་མ་ལ་སྒོར་མོ་10་10་ཕུལ། ཨ་ནི་དྲིན་ཆེན་བཏང་རོགས་བྱེད་དང་ལ་ཡ་ཨ་མ་མི་ང་ལ། འོ་དེ་འདི་བྱས། འདི་ནེག་སི་ང་རང་ཡོན་ཆབ་ཕུལ། ང་རང་ཁྲུས་བརྒྱབ། ཡོན་ཆབ་ཕུལ། འདི་ནེག་སི་ལ་ཨ་ནི་ཇ་བཟོས། ཨ་ནི་པ་ཙི་བག་ལེབ་བརྒྱབ། འདི་བྱས་ནས་ཨ་ནི་ག་བྱས་ལབ་ན། སྒོ་ང་བཟོས་ཡིན་པ། དེ་རིང་བུ་ཇ་བཟོས་ཡིན། འོ་དེ་བུ་ཇ་བཟོས་ཡིན། བཙོང་ཊོ་མེ་ཊོ་སི་པན་གཏུབ། ཨ་ནི་སྒོ་ང་མིག་སི་ཡག་པོ་བྱས། ཨ་ནི་སྒོ་ང་བཟོས་བཞག་ཡིན་པ། འདི་བྱས་ནས་ཨ་ནི་ང་ག་བྱས་སོང་། དེ་ནས་འོ་ཚོད་བདུན་པ་ཟིན་ཟེར། ཨ་ནི་ཀུན་བཟང་ལངས་ཟིན་ཉིན་བྱས། དེང་སང་ལངས་འོང་མི་འདུག་ག་ཡིན་ན་ཀུན་བཟང་ཡང་ཉིན་བྱས་ཨེ་འདིར་བསྡད་རྟག་པ། ང་དང་མཉམ་དུ་ཉལ་ན་ཁོ་ཉལ་ད་ཤི་མ་ཤི་ཚོད་དགེ་བ་ཨེ་འདི་པ་ཉལ་ད། ང་ལངས་ཚར་ཡིན་ན་ཁོ་ཡིན་ན་ཨ་ལོ་གི་སྟོང་པ་ཡིན་ན་ཨ་ནི་ཁོ་ཕ་ཏྲ་པ་ཏྲ་ལངས་རེད་ཡ། ང་དེང་སང་སྔ་པོ་ལངས་ར། ཨ་ནི་ཁོ་ཡིན་ལམ་སང་ལངས་ཤི་ཡིན་བྱས། ལངས་འོང་བྱུང་མ་སོང་ཡ། དེང་སང་ཁོ་རང་འོང་ལངས་ཡ་ལ། ཨ་ནི་གཅིན་པ་བཏང་འགྲོ་ཁྲུས་བརྒྱབ་ཕྱིན། དེ་བྱས་ན་ཨ་ནི་ཁོ་ལ་བག་ལེབ་འོ་མ་མར་ཅི་ནི་སྤྲད་ཡིན་པ། ཁོ་སྒོ་ང་ཞེ་དྲག་ཟ་གི་མ་རེད། ག་ཡིན་ན་ཁོ་གཟུགས་པོ་ལ་ཧིཊ་ཡོད་ད། ཉི་མ་ཆུང་ཆུང་ནས་སྒོ་ང་ཨེ་ལར་ཇི་རེད་ཡ། འོ་དེ་ཡིན་ད་སྒོ་ང་ཟ་གི་མ་རེད། ང་ཡང་འགྲིག་མེད། སྒོ་ང་སྤྲད་ལ་གཟུགས་པོ་ཚང་འབུར་ཏོ་ནས་ཚེམ་འབུར་ཐོན་ཡོད་འདི་བྱེད་དུ་ཡ། འོ་དེ་འགྲིག་མེད། ཨ་ནི་འོ་དེ་བྱས། འོ་དེ་ཁ་སང་ཁོ་བྲེག་ཕ་སི་སྤྲད། ཨ་ནི་སྒྲིག་ཆས་ཡོད་སློབ་གྲྭ་སྐྱེལ་ཡིན་པ། སློབ་གྲྭ་སྐྱེལ་ཚུགས་ནས་ཨ་ནི་ཁ་ལག་ཟ་ཡིན་པ། ཁ་ལག་ཟ། ཨ་ནི་ཁ་ས་ནང་ཆ་མ་ཆ་སྤོང་ཆ་ཡ་དེ་ཚང་མ་ཚར་ཚར་ཟེར་ར། ཨ་ནི་བུ་མོ་གཟུགས་པོ་བཀྲུས་ཡིན་པ། གཟུགས་པོ་བཀྲུས། ཨ་ནི་འོ་མ་སྤྲད་ཡིན་ད་ར། ཨ་ནི་དེ་ནས་ཉལ་བཅུག་པ་ཉལ་དེར་དེ། ཉལ་བཅུག་པ་ཉལ་དེར་དེ། མེད་ཁོ་ར་ཡ་བྱས། འདི་ཅི་ཡང་འདི་དེ་ད་ད་རིང་ཡང་ངས་འདི་བྱེད་དགོས་བསམ་ཞུ་ཡོད། ཀ་རི་ལ་ཉོས་ཡིན་པ་ཡ། ཀ་རི་ལ་ཉོས། ཀ་རི་ལ་ཟ་དགོས་བསམ་ཟེར་ཡིན། བག་ལེབ་དང་ཀ་རི་ལ་ཟ་དགོས་བསམ་ཟེར་ར། ཁོ་ལེན་པ་རྒྱག་འདི་ལ། ད་རིང་ཡིན་བག་ལེབ་དང་ཀ་རི་ལ་བཟོས་འོང་ནས་ཁོ་ནས་མེད་ཟེར། ད་རིང་ཡིན་ཀ་རི་ལ་མེད། ང་ཀ་རི་ལ་ཟ་གི་མེད་ཟེར་ར། ཁོ་ནས་སྒོ་ང་ཀ་རི་བཟོས་འོང་ཟེར། ཨ་ནི་སྒོ་ང་ཀ་རི་ཁྱོད་བཟོ་ཤེས་ཡ། ང་ནི་བཟོ་ཤེས་མེད་ད་ནི། ངས་བཟོ་འོང་ཟེར་ད་རིང་། ད་རིང་ཁོ་ཡི་སྒོ་ང་ཀ་རི་བཟོས་ཡོད་རེད། ཨ་ནི་སྟོན་གོ་ག་འདི་ཆགས་ཡོད་མེད་ར། ཨ་ནི་ད་བསྡད་སྡོད་ད་ཚོད་དང་པོ་སྒུག་སྡོད་ད་ཚོད་དང་པོ་ཟིན་གི་ར། ཨ་ནི་ཡང་ཀུན་བཟང་ལས་ཀ་འགྲོ་ཡིན་པ། ཀུན་བཟང་ནས་ཨ་ནི་འདི་བྱས་ནས་ང་ཇ་ཤ་ཞིག་ཉོ་འགྲོ་བསམ་སོང་ཡ། ཇ་ཤ་ཉོས། ཨ་ནི་ཨ་མ་ལགས་སང་ཉིན་ཇ་ཤ་ཁུ་བ་དེ་སྤྲད། ཨ་ནི་ཨེ་འགྲོ་ཞིག་རེད་ད། ཨ་ནི་ད་རིང་ཨེ་འགྲོ་བསྡད་སྡོད་ད་ནང་ལ་ཡ། ད་ལས་ཀ་མི་འདུག་ཨ་ནི་སེ་རོ་ཞིག་ཨ་ནི་འོ་དེ་ད་སང་ཉིན་ཐུང་རོ་ཞིག་ལེན་ན་བསམ་ས། འོ་དེ་རེད། འདི་ད་བསྡད་སྡོད་ད། ཅ་ལག་འདི་སླེབས་སོང་། འདི་བུ་མོ་འདི་ཨེ་ལ་འདི་ཤི། ཨོ་ཁེ། ད་དེ་དེ་ད། ཨ་ར་ར། དེ་གནམ་གཤིས་དཔེ་ཡག་པོ་སྟོན་སོང་ཡ། གནམ། ད་ད། གནམ་དཔེ་ཡག་པོ་འདུག་གནམ་གཤིས། ངས་ཆུ་ལོག་ཚང་མ་འདི་གཏོར་ཡིན་པ། ཌེ་རི་པའོ་ཌར་ལས་ད། འོ་འདི་གཏོར་ཡིན་པ་ཚང་མ། ང་ཅི་ན་ཆང་བ་རྒྱག་བཞིན་ཡ། དྲི་མ་ག་ཡོད་ད། འདི་ཡ་འདི་ཤ་ད་ཤ་ག་ར། ལྗང་གུ་ལྗང་གུ་ཤ་ད་ཤ་ཡ་འོ་འདི། འདི་གཏོར་ཡིན་པ། ཚ་སོ་ད་ཡིན་མེ་ཏོག་དང་རོ་ཚང་མ་ཡིན་འདི་ཤ་ད་ཤ་ད་ཉིན་བྱེད། ཉི་མ་ཅིག་ང་མེ་ཏོག་ཚང་མ་བཟོས་ཡིན་པ་ཚང་མ་ཡ་གར་ཌེ་ནིང་བྱས་ཡིན། འོ་འདི་སྟོན་འདི་ཆུ་ཡ། ཨེ་ལོ་ཝེ་ར་ཅིག་དང་ཨེ་འདི་ཤ་ད་ཤ་ད་ཤི་ན་པེ། པམ་ཊི་རི་འདི་ནི་ཡ་རི་ང་ཅིག་ཆ་དེ་ཤི་ད་ད་ས་ཡིན་ནི་ཡ་ཆ་དེ་ཤི། ད་འདི་ན་ཡ་ཞིང་རྫས་ཡོད་ད་འདི་གཉིས་ལ་ཡ་ཁ་ཧྲང་མ་ག་རེ་ག་རེ་སྐྱེས་ཡོད་ཁ་ཤི། ཡ་ཁ་ཤི་འདི་ཊོ་མེ་ཊོ་རེད་ཁ་རེ་ཁྱེད་ཚོ་ཤི་སྐྱེས་ཤོག་ཁ་ཤི། ཞིང་རྫས་དོ། ཨ་ནི་མ་ནི་པི་ལན། པམ་ཊི་རི་གཉིས་རེད། འདི་མེ་ཏོག་སྙིང་རྗེ་མོ་རེད། ད་དེ། མེ་ཏོག་ཚང་མ་ཤི་དེ་ད། འོ་དེ་བི་ཌིའོ་ཤོག་ཤི་ཀ་དེ། ཆར་པ་རྒྱག་རྒྱག་ཉེ་མེད་དེ་མེ་ཏོག་ནང་ཆུ་མང་དྲགས་ཡིན་ས་ར། ཚང་མ་ཡང་འདི་ཆ་དེ་ཤི། སི་ནེག་པི་ལན་རེད་ད་ར། འདི་ཡིན་མི་འདུག་མི་འདུག་འདི་སྐད་ཤི་ད། འདི་གང་ཞིག་ག་རེ་ཡིན། འདི་ད་ཡོད་གང་ཞིག་འདི་ད་མི་ད་ཁོ་རང་ཁོ་རང་སྐད་ཤི། འདི་དེ་འགྲོ་ཤག་ཤི། མེ་ཏོག་ཨེ་འགྲོ་རེད་ད་དེ་ང་ཚོ་རྒྱལ་པོ་ནི། ང་ཚོ་གི་ཧོལ། ཨོ་ཁེ། ད་དེ་དེ་རིང་ཁོ་ཡི་འདི་བཟོས་སོ་གོང་ང་། ཞིམ་མདོག་ཚོད་འཛིན་འདི་གི། ད་འོ་ད་ཟ་ནི་ར་ག་འདི་དོ། འདི་བྱས། འདི་ངེད་ཀྱི་འདི་ཁ་ས་འབྲས་སྤང་ཤ་ཡིན་པ། འབྲས་ག་ལ་བ་འདིར་ཏེ་མ་ཀན་ཅོར། ང་འདི་རེད་འདི་སྤང་ཤ་ཡོད་ད་འདི་ཡང་ད་བཙོས་ཡིན། འདི་ངོ་། འདི་ཨ་མ་ཁ་ལ། འདི་ཚལ་འདི་རེད། འདི་ཨོ་ཙི་རེད། འདི་ཡ་བུ་མོ་ཞོག་ཨ་མ་རེད་ཡ། དེ་གམ་འགྲོ་ཤི་གཏོང་ས་འདི་ཅན་ད་ཡ་འདི་ནི་མ་ཊྲའི་བྱེད་བྱེད་ཉེ་ཡ་རྫོགས་དང་ས་མོ། ཨོ་ཁེ། ད་ངས་འབྲས་འདི་གཅིག་བཙོས་ཤོག་ར། ཁ་སང་སློབ་གྲྭ་ནས་ང་མ་འགྲོ་ནས་ཁ་མ་20་འདུག་ཞུ། ངས་འབྲས་འདི་བཙོས་ཤོག་གོ། འབྲས་འདི་ཧ་འོང་འདོད་མཚམས་མཚམས་མི་འདོད། ཏག་ཏག་རོ་ཆོད་འདུག་ད་ར་མཚམས་མཚམས་ཡང་གང་ཆུ་མང་དྲགས་ཀྱི་རོ་ཆོད། མཚམས་མཚམས་ནི་ཡང་ག་རེ། འདི་བྱས་ཡོད་འདུག་ང་ཚང་མ་སྦྱར་འགྲོ་གི་འདུག་ད་ངས་ཨ་ད་འདི་བླུགས་ཡིན་པ་ག་རེ། འདི། སྣུམ་དེ་བླུགས་ཡིན་མ་ལ། འདི་ཡིན་འདི་བཞིན་ཆུ་བླུགས་ར། ཨོ་ཁེ། ཁ་ད་ཡིན་འདི་པི་ལན་ཉོས་ཡིན་འདི་ར། འདི་མི་འདོད། དབུགས་ལ་དཔེ་ཡག་པོ་ཡོད་ན་ཟེར་ར། འདི་གང་ཤེས་ནི་གཉིས་ཉོས་ལ་གཅིག་ལྟ་ཡོད་ཨེ་འདི་དེ་དང་གཅིག་ནི་ཆུ་ལོག་ཤ་ཡིན་པ་ཚང་མ་སྐམ་ཚར་ཤི། འདི་ལྟ་འདི་འདི་ལྟ་ཡོད་ཤི་ཡ་ཨེ་འདི་ཤ་ཤི་ད་ཀུ་ས་ཡིན་འདི་ག་ལ་དང་པོ་གཉིས་བཅག་ཤ་ཤི་དེ། ཨེ་འདི་དེ་རྐང་འདི་མ་ཤི། ཁ་ས་གནམ་གཤིས་ཨེ་འདི་སྟོན་འདི་ས་ཡ། ཁ་རེ་གནམ་གཤིས་ཁ་ས། ཆར་པ་རྒྱག་དེ་ས། འོ་དེ་ཡིན་འདི། ཨེ་འོ་ད་མ་ཅི་དེ་འོ་ར། ཁ་ས་གནམ་གཤིས་ཆར་པ་རྒྱག་དེ་ས་འོ་དེ་ཡིན་འདི་ངས་པི་ལན་གང་ཚོ་འཕྲོ་འགྲོ་ཤི་ད། ཨ་ད་དེ་ལབ་དེ་ཆེན་པོ་ཞིག་ད་ཡ། འོ་ད་གང་ཞིག་ལབ་དེ་གཉིས་མ་ཞིག་ལྷག་མི་འདུག་ད། དེ་ངས་ལབ་དེ་བདུན་འདུག་ད། སྐམ་སྐམ་སྐམ་ཕྱིན་འགྲོ་འགྲོ་དེ་ནས་ཁ་སང་ལྔ་ལྷག་འདུག་ད། ལྔ་ནས་ཡ་གཉིས་མི་འདུག་ཀུ་སང་གི་ཡ་ལྕགས་ཤི་ཡ། ཨ་ནི་གཅིག་མི་འདུག་བིས་ཤ་ཧ་མ་སི་ག་འདི་བིས་ན་ར་ད་ཨ་ད་གཉིས་མ་ཞིག་ལྷག་མི་འདུག་ཡ། ཨ་ནི་གཞན་པ་འབྲས་རྩི་པི་ལན་ལོས་ད་ཧ་ད་ངས་སྟོན་ཚར་ཕྱི་ལོ་80་ག་ཤ་ད། ཨ་ད་སྒོར་མོ་450་འགྲོ་ཤི་སྤྲད་ཡིན་ད་ར་གཅིག་ལ། ཨེ་འདི་གཉིས་ཉོས་ཡིན་པ་ཡ། གོ་ཡོད་གཅིག་གཉིས་ཀ་མི་འདུག་ཁ་སང་། ད་མེད་ཐི་བོ་ཡ་སྐྱེས་འོང་འདུག་ད་དཔེ་གོ། བྱས་ནི་མི་འདུག་གང་སྐམ་པོ་ཆགས་རུག་འདུག་ཡ། ཨ་ནི་ཡ་གཅིག་ཡ་ཉོ། གཅིག་ཉེ་ཆུ་ལོ་ཤ་ཡིན། གཅིག་འོ་དེ་ཆུ་དེ་ཝ་རན་ཌ་དེ་ཤ་ཡིན་པ་ཡ། ཨེ་འགྲོ་རེ་ཤི་ད་གང་ཤི། གནམ་གཤིས་ཆར་པ་རྒྱག་རྒྱག་པ་དེ་འདུག་ཡ། འདི་ན་ལུས་ལུས་ཨེ་འདི་ཆེ་བ་ར་དེ་ནི་ཡོང་མི་འདུག་ར། འོ་དེ་གི་ད་ནི་ཆུ་ལོ་ཤ་ཤ་ཡོད་ཡ། ད་དང་པོ་སེམས་མའི་སྐར་མ་15་འདུག་ཨ་ནི་ཡང་ཀུ་སང་ལས་ང་འགྲོ་ཡ་ཡིན། ཨ་འདི་ནེག་སི་ལ་ག་རེ་ག་རེ་བྱེད་ཨ་ནི་སྟོན་གྱི་སྟོན་བྱེད་གོ། བའི་བའི། སློབ་གྲྭ་གྲོལ་གྱི་རེད་ཤག་འདི་དེ་དེ་རྣམ་ཤེས་ཡོང་དུས་ན། པེ་ཀོ་ན་གཅིག་ཡོད་ཟེར་ད་ཁོ་ལ་གིཕ་རག་ཡིན་ཟེར། ད་རེས་ཁོ་ཚོ་ཨ་ཕྲ་ཁོ་ཚོ་ཡོད་ཀྱི་བར་ཌེ་ད་དེ་དེ་ཝའོ་ད་ནང་ལེན་བཏང་ན། ཁ་ཅིག་དེ་སློབ་གྲྭ་ཁ་ཅིག་ཨ། དེ་པུར་ཀི། པུར་ཀི། པུར་ཀི། པུར་ཀི་ཧེ་པི་བར་ཌེ་ལ། ལ་ད་དོན་ཚིག་པུར་ཀི་བར་ཌེ་རེད་པུར་ཀི། རེད་པུར་ཀི། ཨ་ལེ། ད་མ་ད་ཧར་ཤི་ཧར་ཤི། ཀུ་ཚང་ཧར་ཤི། ཧ་ངོ་ཁྱེད་ཧ་ངོ། ཨོ་དེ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 ། ཀུ་ཀི་བའི། བའི། ཨོ། ཁོ་ས་ལ་ཀྲན་དེ་ནི་མ་ཡུ་ཀྲན་ཅིག་ནོ་ལ་ཧ་མི་ཤོར་དེ་ལ་ནས་ཆི་ཀེན་ནི། ཆི་ཀེན་ནི་དེ། ཧྲ་ཧྲ་ཡིན་དེ་གནམ་གཤིས་ཡག་པོ་འདུག་ཉོ་ཁ་སང་ཟ་འོ་ཟ་འོ་སེམས་ས་གོ་གནམ་གཤིས་ཡག་པོ་ཁྱོན་མི་འདུག་ཉོ་ག་འགྲོ་ནི་ངོ་ར་མི་འདུག་ཆང་བ་གོ་ར། ཁོ་ས་སློབ་གྲྭ་ནས་ནས་ཡ་ཉིན་བྱེད་མོ་ངུ་དེ་ད་ཡ། ཉིན་བྱེད་ཁོ་ཡི་ལྟ་དེ་ཁི་ཤི་ན་ཡི་ཡ། ཉིན་བྱེད་པང་ཁ་ལ་རྒྱག་ཨེ་ནི་བྱེད། མགྱོགས་པོ་ཤོག་ལ་ཟེར་ངུ་དེ་ལ་ཟེར་ང་བླ་ཁྱེད་མི་འདུག་ལ་ཟེར། མགྱོགས་པོ་ནས་ཉིན་བྱེད་གྲོགས་པོ་ཏོག་ཤོག་ཡ་འོ་མ་སྤྲད་ཡིན་པ། ཨ་འདི་ཀུན་བཟང་སློབ་གྲྭ་ད་རེས་གིཕ་རག་ཤག་གིཕ་ག་ཅི་ན་སོ་ཀུན་བཟང་། ག་ཅི་འདྲེ་སུས་སྤྲད་སི། ཕུར་གི་ལ། ཕུར་གི་ལ་ཡི་སྤྲད་སི། ག་ཅི་ནི། འདི། ཕུར་གི་བར་ཌེ་རེད་ཨ། ཕུར་གི་དེ། ཝའོ། གཟུགས་པོ་བཀྲུས་ཡིན་གཟུགས་པོ་བཀྲུས་ཨ་ནི། དེ་དུག་ལོག་དེ་བཞག་ཤག་བུ་མོ་དེ། ཟེར། འདི་ཁོ་གཟུགས་པོ་བཀྲུས་ཡིན་པ། ད་དེ་ཁྱོད་ཁོ་སང་ཁྱོད། གཟུགས་པོ་བཀྲུས། ད་དེ། ནོར་འཛིན་ནི་ལངས་འདི་དེ། ནོར་འཛིན་ཞོགས་ཀས་གཟུགས་པོ་བཀྲུས་ས་ར། ཁྱོད་ཁོ་སང་ད་གཟུགས་པོ་བཀྲུས། ཁོ་ལ་སྣུམ་བྱུག་གི་ར། གཟུགས་པོ་དང་པོ་ཏོ་ཞིག་མ་ཁ་ཡིན་ཁོ་ཚེམ་བུར་ཐོན་འདུག་ཡ། འོ་དེ། འོ་དེ། འདི་ཟ་རེད། ཨོ་ད་ཉལ་དེ་ཡོད། ཁ་ལག་ཟ་ད་དེ་ཉལ་བ། ཡ་བུ་མོ་ནི་ང་ཡི་མཉམ་དུ་ཉལ་དེ་ཡ། དུག་སང་ནི་བོ་ལ་ཊི་ཝི་བཏང་དེ་ཤི། ཨ་ཡ་ད་དྲན་ད། དགོང་དག་ཆར་པ་མ་རྒྱག་ན་ཨ་ནི་ཕར་འགྲོ་ཡ་བ་སུ་བི་ཏ་ལ། ཨ་ནི་སི་ཊོ་ལར་དེ་ག་ལ་ཁ་ས་དེ་རླུང་བུ་ཉོ་གི་ཤི་ད་འོ་དེ་ག་འདྲ་སི་ཀ་ཡིན་ནི་དེ་ནི་ཆུང་ར། ན་ཙམ་དེ་ཉལ་ཅན་དུ་གོ། སུ་བི་ཏ་ཞིག་དྲན་པ། དེ་བུ་མོ་ང་ཚོ་བུ་མོ། དེ། འདི་ལྟ་ཟེར་བ་ཁོང་རང་རྣ་བ་འཐོམ་ཡང་འགྲོ་ར། དེ་རླུང་འཁོར་འདི་དེ་གར་ཤ་ཡོད། དེ་རླུང་འཁོར་ལས་དེ་བ་ཁོང་རང་། འདི་བ་ལ་ཁ་ཐང་ནེཊ་ང་ཡིན་པ་ནེཊ་མི་ཤོན་དེ་ནེཊ་མེད་སོང་བ། མ་ཆ་རེ་ན་ནེཊ་དང་གཞན་པ་དེ་རླུང་འཁོར་དེ་དེ་རེད། སུ་བི་ཏ་འགྲོ་དེ་ཡ། ས་དེ་རླུང་འཁོར་ཉོ་གི་ཤ་འོ་དེ་དེ་གར་ས་ཡིན་ཡ། ཨ་མ། བ་པིང་ཀ་ལར་ཞིག་དང་འོ་དེ་འདི་རེད། ཨ་མ་ལ། མ་ཆར་ད་ནི་མ་ཆར་ད་ནི། མ་ཆར་རེད་ན་ནི་འོ་དེ་ཡོད་ཡིན་པ། མེད། མ་ཆར་ད་ནི་ཁེའུ་པེ་རག་སོ་ཡ་མི་ཤོ་ནི་ནས་སྒོར་མོ་106་ལ་རག་སོ། རླུང་འཁོར་ནི་རག་ས་ནི། རེད་ལོན་ནི་རག་སོ་ད་དེ་ཀུ་ས་ང་ཚོ། སུ་བི་ཏ་གཅིག་འགྲོ་ཡིན། ལགས་སོ། ཨ་ནི་ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ར། རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ད་འདི་ངས་ག་ཅིག་སྟོན་ཡིན་ལབ་ན་འདི་རེད། ང་ཚོ་མ་འོངས་པ་ད་སྤུ་གུ་རུ་སྐྱེ་བ་ར་ཞིག་ན་རྣམ་པ་ཚོ་སྤུ་གུ་སྐྱེ་བ་ར་ཞིག་ན་ཨ་ནི་སྤུ་གུ་ལ་རླུང་འཁོར་དང་དེ་ཚོ་གོ་བ་ནི་རག་འདུག་འོ་དེ་ངས་ཅིག་ལབ་ན་བསམ་ས། ཨ་ནི་ནེཊ་འགྲོ་ཉོས་ཡིན་ན་སི་ཊོ་ལར་ག་ཞིག་ནེཊ་ཉོས་ཡིན་ན་མི་ཤོ་ན་ཁེའུ་འདུག་ར། རླུང་འཁོར་དེ་ཡང་མི་ཤོ་ན་སྒོར་མོ་100་གོང་ཆེ་འདུག་ད། ཨ་མ་ཛོན་ན་ཁེ་འདུག་ཡ། གཞན་པ་རེད་ལ་དེ་ཚོ་ཚང་མ་མི་ཤོ་ན་ཡིན་པ། འོ་དེ། ཨོ་ཁེ། ཨ་ནི་བཱའི་བཱའི། ཁ་སང་བཱའི། བཱའི།